Hey guys, བཀྲ་ཤིས་བདེ་ལེགས everyone and welcome back to my channel. ཨ་ནི་དེ་རིང་ག་ཅི་བི་ཌི་ཡོ་འདི་ནང་ལ་ངས་ཁྱེད་རང་ཚོ་ཀོ་ལི་ཕ་ལ་ཝར་ག་ཅི་སུབ་ག་འདྲས་བཟོ་དགོས་མེད་ཡོ་འོ་ནི་བསྟན་ཡིན། ད་དེ་རིང་ངས་ཁྱེད་རང་ཚོ་ལ་ཀོ་ལི་ཕ་ལ་ཝར་ག་ཅི་སུབ་ག་འདྲས་བཟོ་དགོས་མེད་ཡོ་འོ་འདི་བསྟན་ཡིན། ཨ་ནི་འདི་ང་ཚོ་མི་ནད་པ་དང་ཨ་འདྲས་ལ་དཔེ་ཡག་པོ་ཡོད་རེད། ཨ་ནི་ད་ལམ་སང་གྲོད་ཁོག་ནང་ལ་བཞུར་ཆོག་ཆོག་བྱས་ཨ་ནི་གཟུགས་པོ་ལ་དཔེ་ཡག་པོ་ཡོད་རེད་དེ་ཡོ། ཨ་ནི་དང་ཤོས་ངས་འདི་ཀོ་ལི་ཕ་ལ་ཝར་འདི་གཏུབ་ནས་བཞག་ཚར་ཡིན། ཨ་འདྲས་བྱས་ནས་ཡོ། ནོར་མལ་རང་གཏུབ་པའི་རེད། ཨ་ནི་གཉིས་པ་འདི་འདི་ནང་ཅ་ལག་ག་རེ་ག་རེ་དགོས་མེད་ཡོ། རྩམ་པ་བྱས་ཡོ། ཨ་ནི་ཊོ་མེ་ཊོ། སྒོག་པ། བཙོང་། ཨ་ནི་ད་ག་རང་རེད། ད་འདི་ནང་ཅ་ལག་བླུགས་ཡས་དེ་ཨ་ནི་མར་དགོས་རེད་ང་ཚོ་ཡོ། ཨོ་ཁེ། ད་འདི་གང་ཚང་ང་ཚོ་འདི་ནང་བླུགས། ཨ་ནི་ང་ད་ལྟ་ཁ་ཅན་ལ་ན་ང་ཚོ་གལ་སྲིད་ཁྱེད་རང་ཚོ་གློ་རྒྱག་ཨ་འདྲ་བོ་བྱེད་ཀྱི་ཡིན་ན་ཕ་རའི་བཏང་ཡས་ཡོད་མ་རེད། སྣུམ་རྩི་འདྲ་བོ་ཡོད་ཞེ་དྲག་ཕ་རའི་བཏང་ཡས་ཡོད་མ་རེད། ཁྱེད་རང་ཚོ་ཌའི་རེག་བླུགས་ནས་འགྲིག་རེད། ཨ་ནི་དེ་རིང་འདི་ངས་ཕ་རའི་བཏང་ཡས་མེད་ཡོ། ཨ་ནི་དང་པོ་ཡོ་ང་ཚོ་ཀོ་ལི་ཕ་ལ་ཝར་འདི་བླུགས། དེ་བོད་པ་ཐོག་ནས་ག་རེ་པད་ཚལ་མི་འདུག་ཡིན་ན་ཅིག་ལབ་ཀྱི་འདུག་ཡོ། ཏན་ཏན་མེད་ཡོ། འོ་འདི་བླུགས་རོ། གཉིས་པ་དེ་ང་ཚོ་ཅ་ལག་གང་ཚང་བླུགས་ཡས་དེ། ཊོ་མེ་ཊོ། ཊོ་མེ་ཊོ་ངས་གཅིག་ཡུས་བྱས་ཡིན། དེ་སོ་སོ་ཁྱེད་རང་ཚོ་ག་ཚོད་མི་ལ་བབས་ནས་བཟོ་ཡི་རོ། ཚང་མ་བླུགས་རོ། ཨ་ནི་དེ་རྩམ་པ་རེད། ཨ་ནི་རྩམ་པ་ཐུར་མ་གཉིས་བླུགས། རྩམ་པ་དེ་གི་ཁ་ཅན་བླུགས་ཡས་ལབ་ན། དེ་སུབ་དེ་མཐུག་པོ་ཆགས་ཡས་ལ་ཡོ། གཉིས་པ་དེ་རྩམ་པ་ཡོད་ཡོ། བྲོ་བ་དཔེ་ཡག་པོ་སྤྲད་ཀྱི་རེད་ཡོ་དེ་ནང་། ཨ་ནི་མར། མར་ཁྱུབ་གཅིག་བླུགས་ནས་འགྲིག་རེད། ཨ་ནི་དེ་ནང་ང་ཚོ་ཆུ་ཀབ་གཉིས་བླུགས། ཨ་ནི་དེ་ཚང་མ་བླུགས་ཚར་རྗེས་ལ་ཡོ་དཀྲུག་དཀྲུག་ཅིག་བཏང་། ད་དེ་ཁ་གཅིག་ཀྱང་ནི་དེ་མ་ཚོས་ཚོས་བར་དུ་བཙོས་རེད་ཡོ་དེ། ད་དེ་ང་ཚོ་དེ་སྐར་མ་དྲུག་བདུན་བཙོས་རེད་ཡོ། Continuously. ཏིས་ཁོལ་ན་ཨ་ནི་ང་ཚོ་ཏིས་ཨེ་འདྲས་བྱས་ནས་བཞག་ཞུ་རོ། ད་འདི་བཙོས་བཞག་ཨ་ནི་བཙོས་ན་ཨ་ནི་འདི་མེ་འདི་བསད། ག་རེ་མིག་སར་ནང་བླུགས་ནས་འཐག་ནས་འགྲིག་རེད། མེད་ན་ང་ལ་ཧེན་བྷི་ལེན་ཌར་འདི་ཡོད་ཡོ། ད་འདི་ང་ཚོ་ཐུར་ཐུར་བཟོ་ཡ་རེད་ཡོ། ད་འདི་ནང་ཚྭ་ཏིས་བླུགས། ཨ་ནི་དཀྲུག་དཀྲུག་ཅིག་བཏང་། ད་ང་ལ་པིན་ཅིག་ཡ་བྷི་ལེག་པེ་པར་བླུགས་ཡ་ཡིན། ཨ་ནི་ཐེངས་མ་གཅིག་ཁོལ་བཅུག་རོགས། ཨ་ནི་དེ་རྗེས་ལ་བཏུང་ཡ་རེ་ཌི་རེད། ད་འདི་ཁོལ་སོང་། འདི་མང་པོ་ཁོལ་བཅུག་མ་རེད། ཐེངས་མ་གཅིག་ཁོལ་ན་འགྲིག་གི་རེད་ཡོ། ད་མེ་འདི་བསད། ད་སླ་ལེ་ན་ནི་ཨེ་ཀ་སྐོར་རེད་ཡོ། དཀར་པོ་དཀར་པོ་དེ་ན་ཡང་མི་ནད་པ་ཁ་ལག་འདི་སླ་ཟིན་ན་བཏུང་བདེ་བོ་ཡོད་རེད་ཡོ། ད་སུབ་འདི་དེ་ན་བླུགས། ད་སླ་ལེ་ཨེ་ཀ་སྐོར་རེད་ཡོ། བཏུང་བདེ་བོ་བྱས་ནས་ཡོ། དཀར་པོ་དཀར་པོ་བཟོས་ན་ཡང་བཏུང་ནི་འགྲོ་ཡི་མ་རེད་ཡོ། ཨ་ནི་འདི་སྒང་ལ་ང་ཚོ་དྷ་ནི་ཡ་ཏིས་བླུགས་ཡོ། ཏིས་སྙིང་རྗེ་པོ་མཐོང་ཡས་ལ། ག་དུས་ཡིན་ནའི་མི་ནད་པ་ལ་ཡ་ཁ་ལག་ཏིས་སྙིང་རྗེ་པོ་བཟོ་ནས་སྤྲད་ན་ཨ་ནི་བཏུང་ནི་འགྲོ་ཡི་རེད་ཡོ། ཨ་ནི་དེ་རིང་བི་ཌི་ཡོ་འདི་ནང་ལ་ད་ག་རང་ཡིན། ཁྱེད་རྣམ་པ་ཚང་མ་ལ་ཕན་ཐོགས་པའི་རེ་བ་ཡོད། ཨ་ཡིན་གལ་སྲིད་ད་འདི་བི་ཌི་ཡོ་འདི་སྣང་བ་འགྲོ་ཡིན་ན་ཨ་ནི་ཕར་ཚུར་བཏང་ཡས་དེ་བས་དྲན་པ་མ་བརྗེད་རོགས་གྱིས།